བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ད་རིང་རྣམ་པ་ཚོ་ལ་ག་རེ་སྟོན་དགོས་བསམ་སོང་ལབ་ན། ཟླ་ཉིན་ལོ་ནས་ང་རང་ཚོ་གཞིས་ཆགས་ལ་ཁྲོམ་པ་ཚོགས་པ་ཅིག་ཚུགས་ཡོད་རེད། འདི་ནང་ལ་ང་ཚོ་ཨ་ཁུ་དང་ཅོ་ཏི་ནོར་ཡང་འདི་ནང་འཛུལ་ཡོད་རེད། ཨ་ནི་ནམ་རྒྱུན་ཡིན་པ་ཡིན་ན། ཚེས་10་25་ལ་ནས་ཚེས་པ་10་དང་25་རྟག་པར་རེ་བཞིན་ཁོ་ཚོ་ཚོགས་པ་ཚོགས་ཀྱི་འདུག་འདི་བྱས་ད་རིང་ད་ཁ་སོ་རེད། ས་ག་ཟླ་བ་གི་ཚེས་པ་10་དུས་ཚོད་ཁྱད་པར་ཅན་ཡིན་དུས། རྣམ་པ་ཚོ་ལ་ད་ང་རང་ཚོ་གཞིས་ཆགས་ནང་ལ་ད་ཅིག་ཁྲོམ་པ་ཚོགས་པ་ད་གསར་གཏོད་དང་ཡར་རྒྱས་ཀྱི་རྣམ་པ་ཞིག་ཡིན་དུས། རྣམ་པ་ཚོ་ལ་ངེད་ཀྱིས་འདི་ད་ས་ག་ཟླ་བ་གི་ཚེས་པ་10་ད་ད་རིང་དུས་ཚོད་དཔེ་ཁྱད་པར་ཅན་ཆགས་བསྡད་ཡོད་རེད། འདི་ཡིན་དུས་ཨ་ནི་ང་རང་ཚོ་གཞིས་ཆགས་ཀྱི་ཁྲོམ་པ་འདི་ག་འདྲས་ཡོད་མེད་བརྗོད་ར། འདི་རྣམ་པ་ཚོ་མཉམ་དུ་མཉམ་དུ་བྱས་ནས་ཨ་ནི་བྱིན་རླབས་ཞུ་ག་འགྲོ་ཡ་ཡིན། ངའི་མཉམ་དུ་ཕེབས་ཤོག། ཨོ། བཀྲ་ཤིས་བདེ་ལེགས་ཚོགས་གཙོ་ལགས། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ད་ད་རིང་དེ་ས་ག་ཟླ་བ་གི་ཚེས་པ་10་ཆགས་བསྡད་ཡོད་རེད། འདི་སྒང་ལ་ཡ་ད་ལྟ་དེ་ང་ཚོ་གྲོང་སྡེ་ཁེའུ་གི་སྤྱི་ཁང་ལ་ཁྲོམ་པ་ཚོགས་བཞིན་པ་རེད་ད། ང་རང་ཚོ་གཞིས་ཆགས་ཀྱི། ཨ་ནི་ཚོགས་གཙོ་ལགས་ལ་ཨ་ནི་བཅར་འདྲི་ཞུ་ཡས་ལ། ད་ལྟ་ང་ཚོ་གཞིས་ཆགས་ལ་ཁྲོམ་པ་ཐོག་མ་ད་ག་དུས་འགོ་བཙུགས་པ་བྱས། འདི་དང་མཉམ་དུ་ལ་ཐོག་མ་འགོ་བཙུགས་དུས་སྐབས་སུ་ལ་ཚོགས་མི་ལ་འོ་ར་ང་ཚོ་གི་ཨ་ནི་མཉམ་ཞུགས་གནང་མཁན་ག་ཚོད་ཡོད་ན། ད་ལྟའི་ཆ་ལ་ད་ག་ཚོད་ཆགས་ཡོད་མེད་ཅིག་ཡོད་ར། འདི་སྒང་ལ་ཡ་བཅར་འདྲི་ཞུ་ཡས་ཡིན་ལ། ལགས་སོ་ལགས། ལགས་རེད་ལགས། ད་ང་ཚོ་ད་ལྟ་ཐོག་མར་ང་ཚོ་ཀོ་ལི་གྷལ་ལ་ཡ་ཨ་ནི་ཆོས་གྲོགས་ལྔ་དྲུག་ཅིག་ལས་ཤིག་ཡོད་མ་རེད་ལགས། ཨ་ནི་དེ་ད་ལྟ་2023་གྱི་གོང་ནས་ཁོང་རྣམ་པ་ད་རྙིང་པ་རྙིང་པ་རེད། ཨ་ནི་དེ་ནས་ཁོང་རྣམ་པ་གི་བརྒྱུད་ནས་ཨ་ནི་ང་ཚོ་ལ་ཡ་འདུག་བྱས་ནས་2023་གྱི་སྤྱི་ཟླ་ལྔ་པའི་གི་ཏ་རིག་14་15་ནས་བྱས་ནས་དབུ་འཛུགས་བྱས་ནས། ཨ་ནི་ཧུན་སུར་ལ་ཡ་འདུག་བྱས་ནས་ང་ཚོ་བླ་མ་བསོད་ནམས་བཀྲ་ཤིས་ལགས་ཁོང་གིས་འདུག་བྱས་ནས་ཁྲོམ་པ་གི་སྦྱོང་བརྡར་ལུང་དེ་གནང་གི་ཡོད་རེད་ཟེར། ཨ་ནི་ཁོང་རྣམ་པ་རྙིང་པ་ཐམས་ཅད་ཀྱིས་ང་ཚོ་ལ་ཡ་དེ་འདྲ་བྱས་ནས་བརྒྱུད་སྐུར་གནང་རེད་ལགས། ཨ་ནི་དེ་ནས་བྱས་ནས་ང་ཚོ་ཧུན་སུར་ལ་ཡ་ལུང་གནང་བྱས། དེ་ནས་བྱས་ནས་ང་ཚོ་ད་ཁྲོམ་པ་ཁ་ཤས་ཅིག་འགྲོ་རེད། དེ་ནས་ཁྲོམ་པ་10་11་འདྲ་བོ་ཆགས་སོང་། ལགས་སོ། 10་11་འདྲ་བོ་ཆགས་སོང་ལགས། དེ་ནས་ད་ག་ལབ་དགོས་རེད། 2023་ནས་24་རྩ་ལྔ་རྩ་དྲུག་ད་ད་ལྟ་ད་ལོ་རྩ་དྲུག་ང་ཚོ་འདུག་བྱས་ནས་ཨ་ནི་ད་ཁྲོམ་པ་2025་ལ་ཨ་ནི་ང་ཚོ་དེ་ཀོ་ལི་གྷལ་ལ་ཡ་འདུག་བྱས་ནས་ཁྲོམ་པ་འབུམ་ཚོགས་ཚོགས་རེད་ལགས། ལགས་སོ། ད་ལྟའི་ཆ་ལ་ད་ཚོགས་མི་ག་ཚོད་ཙམ་ཆགས་ཡོད་ད། ད་ལྟའི་ཆ་ལ་ང་ཚོ་ཚོགས་མི་ད་ཁྱོན་བསྡོམས་བརྩི་བ་ཡིན་ན་ད་50་ང་གྲངས་ཅིག་ཆགས་ཀྱི་ཡོད་རེད་ལགས། ད་ཡིན་དུས་ག་ནས་ཡང་ད་ལྟ་ས་ཆ་གཞན་པ་ལ་ཕྱི་རྒྱལ་ཁག་དང་ག་བ་ག་ས་ལ་ཡོད་རེད་བ་ལགས། ལགས་སོ། དེ་འདྲ་ཡིན་དུས་ག་ནས་ད་ལྟ་ཡོད་བཞིན་པ་ལ་ནི་40་ཞེ་གྲངས་ཅིག་ཡོད་ལགས། ལགས་སོ། ཨ་ནི་ད་ང་ཚོ་དེ་ལ་ཟླ་བ་གཅིག་ནང་ལ་ཁྲོམ་པ་ཐེངས་གཉིས་ཚུགས་ཀྱི་ཡོད་རེད་བ། ལགས་འོང་ལགས། ཚེས་10་25་ལ་ནི་ཚེས་པ་10་དང་ནི། ལགས་སོ། དེ་དུས་ཨ་ནི་ཁྲོམ་པ་ཚོགས་ས་གི་ཚོགས་ཡུལ་ཅིག་ཡོད་རེད་བ། ལགས་འོང་། དེ་མཚམས་རེ་ཁ་ས་དེ་ཁེའུ་གི་སྤྱི་ཁང་ལ་ཚོགས་ཀྱི་འདུག་ཨ། ལགས་འོང་། གྲོང་སྡེ་ཁེའུ་གི་མཚམས་རེ་ཡང་གྲོང་སྡེ་སི་བྱས་མཚམས་རེ་བྱས་ནས་ཡོད། ད་དེ་ཡང་ག་འདྲས་འདྲ་བོ་ཅིག་ཡིན་ན། ད་ཅིག་དམིགས་བསལ་གྱི་ཚོགས་ས་འདྲ་བོ་དང་ཨ་འདྲས་ཅིག་འདི་སྒང་ལ་ཅིག་གསུང་རོགས་གནང་། ལགས་འོང་ལགས། ད་ང་ཚོ་སྔོན་མ་ང་ཚོ་ཐོག་མ་ཆོས་གྲོགས་ལྔ་དྲུག་10་དེ་འདྲ་མ་ཤི་མེད་དུས་ག་ནས་ང་ཚོ་ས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 ོ་ད་ཁྲོམ་པ་ནང་ལོགས་ལ་ཡ་ཆོས་གྲོགས་ནང་ལོགས་ལ་ད་རིང་ངའི་ནང་ལ་ཚོགས་པ་ཡིན་ན། སང་ཉིན་དེ་ལ་ཡང་ཁྲོམ་པ་གཞན་པ་ཅིག་ནང་ལ་ཚོགས་དགོས་ར། ཨ་འདྲས་བྱས་ནས་ང་ཚོ་བང་རིམ་བྱས་ནས་ཚོགས་རེས་བྱས་ནས་འགྲོ་བསྡད་ཀྱི་ཡོད། ལགས་སོ། དེ་ནས་རྗེས་ལ་ང་ཚོ་2025་ལ་དེ་ནས་འབུམ་ཚོགས་ཚོགས་བྱས་ཀོ་ལི་གྷལ་ལ་ཡ་དེ་ནས་ཆོས་གྲོགས་ཁྲོམ་པ་ད་མང་རུ་ཕྱིན་ནས་ད་40་ཞེ་གྲངས་50་དེ་འདྲ་ཆགས་དུས་ག་ནས་ད་ཚོགས་ས་དེ་དཔེ་དཀའ་ངལ་འདྲ་བོ་ཅིག་འཕྲད་སོང་བ་རེད། ལགས་སོ། དེ་བྱེད་དུས་ག་ནས་ཨ་ནི་ང་ཚོ་ད་ཅིག་ཨེ་འདྲས་སོ་སོ་སོ་གི་བསམ་བློ་བཏང་ང་ཚོ་རྒྱུན་ལས་རྣམ་པ་ཕར་ཚུར་སྐད་ཆ་བཤད་བྱས་ནས་ཨ་ནི་ང་ཚོ་གྲོང་སྡེ་ཁག་ལ་སྤྱི་ཁང་ནང་ལ་ཚོགས་ཀྱི་རེད་ཅེས་དང་ནང་ནས་རེ་བ་ཞུས་པ་ཡིན་ན་ག་འདྲས་འདུག་ཟེར་དེ་འདྲས་ཅིག་ང་ཚོ་གི་ཕར་ཚུར་གྲོས་བསྡུར་བྱུང་སོང་བ་རེད། ལགས་སོ། འདི་བྱེད་དུས་ག་ནས་ད་ག་ནང་བཞིན་དེ་གཞིར་བཟུང་ལ་ཨ་ནི་ང་ཚོ་བི་ལ་ཡི་ཚོགས་ཡ་གི་གོ་སྐབས་གནང་སོང་། ལགས་སོ། ཨ་ནི་སི་ལ་ཡི་ཚོགས་ཡ་གི་གོ་སྐབས་གནང་སོང་། ལགས་སོ། དེ་ནས་ད་ང་ཚོ་ཁེའུ་གྲོང་སྡེ་ལ་ད་ཅིག་གཏན་འཇགས་འདྲ་བོ་ཅིག་ཚོགས་ས་གི་ད་མི་མང་རེད་རྒྱ་དཔོན་རེད་ཚང་མ་གི་དེ་འདྲའི་བཀའ་འཁྲོལ་ཟབ་དང་རྒྱས་པ་གནང་ནས་ད་ལྟ་བར་དུ་ང་ཚོ་འདི་ནང་ཚོགས་བསྡད་ཀྱི་ཡོད་ལགས། ཨ་ལས་ལགས་སོ། ལགས་སོ། མ་འོངས་པ་ལ་ད་ས་ཆ་དེ་ཐོག་ལ་དེ་ད་ལྟ་རེ་བ་འདི་ཡོད་ལགས། ཨ་ལས་ལགས་སོ། ད་ལྟ་མ་འོངས་པ་ད་འཆར་གཞི་ལ་ཅིག་ཁྲོམ་པ་ཚོགས་ཁང་འདྲ་བོ་ཅིག་རྒྱག་ཡས་ཀྱི་འཆར་གཞི་འདྲ་བོ་ཡོད་ན་ག་འདྲ་ཡིན་ན། ལགས་འོང་། དེ་ཡོད་ལགས། ད་ད་ལྟ་ང་ཚོ་གི་ཁ་སོ་ང་ཚོ་ཀོ་ལི་གྷལ་ས་གནས་གཞིས་འགོ་དང་ཨ་ནི་ས་ཞིང་ཚོགས་ཞུགས་རྣམ་པ་ལ་ཡ་རེ་བ་ཞུས་ནས་ང་ཚོ་གི་སྙན་ཞུ་ཡ་ཕུལ་ཡིན་པ་ལགས། ཨ་ལས་ལགས་སོ། ཨ་ནི་ས་ཆ་གནང་རོགས་བྱེད་ཞུས་ནས་ཨ་ནི་ཁོང་རྣམ་པ་གི་དེ་འདྲའི་ད་ལྟ་ང་ཚོ་ལ་ད་བཀའ་འཁྲོལ་ཐོབ་པ་ཞིག་ཅིག་བྱུང་ནས་ད་ལྟ་ང་ཚོ་ས་ཆ་རག་ཚར་རེད་ལགས། ལགས་སོ། ས་ཆ་དེ་ཡང་གཏན་འབེབས་བྱུང་ཚར་རེད། ལགས་སོ། ས་ཆ་གཏན་འབེབས་བྱུང་ཚར་རེད། ད་འདི་ལ་ཡང་ང་ཚོ་ཀོ་ཊེ་ཤན་གྱི་ཐོག་ནས་ད་ལྟ་ཁོང་རྣམ་པ་གི་ས་ཆ་གི་ཚད་དེ་ད་ལྟ་སང་གནངས་ཉིན་ད་ཁོང་རྣམ་པ་གི་གནང་ བཏང་གི་ཡིན་གསུང་གི་འདུག་ལ། དེ་མ་གཏོགས་ས་ཆ་དེ་རག་ཚར་རེད། ལགས་སོ། ཨ་ནི་གལ་སྲིད་དེ་ད་ཚོགས་ཁང་འདྲ་བོ་ཅིག་རག་པ་ཡིན་ན་རོ། ཨ་ནི་ཡང་ཅིག་ཁེ་ཕན་འདྲ་བོ་ཅིག་ག་རེ་ཡོད་པ་ཡིན་ན། ད་ད་ལྟ་འདྲ་བོ་ཆ་ཡིན་ན་ས་ཆ་ག་བ་ག་ས་འདྲ་བོ་ཅིག་ལ་གྲོང་སྡེ་ད་ཅིག་འགྲོ་བསྡད་ཡོད་ར། ཚོགས་ཁང་འདྲ་བོ་ཅིག་བཙུགས་པ་ཡིན་ན་ད་དེ་ལ་དམིགས་བསལ་ཁེ་ཕན་འདྲ་བོ་ཅིག་ཡོད་ར། ཁྲོམ་པ་ཚོ་ལ་འདི་ག་རེ་བྱུང་བ་ཡིན་ན། ད་དེ་ལགས་འོང་ལགས། ད་དེ་དཔེ་དྲི་བ་ཡག་པོ་རེད་ཤག་ག་རེ་ལབ་ན་ད་ང་ཚོ་ད་ལྟ་ས་ཆ་འདི་ལ་ཡང་ཚོགས་ཁང་བཞེངས་ཡས་ཀྱི་ཐོག་ནས་ད་ང་ཚོ་ཅིག་ད་ལྟ་སྔོན་གྱི་རོགས་ཚོགས་ཐོག་ལ་ད་ལྟ་དམིགས་ཡུལ་འདྲ་བོ་ཅིག་ཡོད་ལགས། ལགས་སོ། ད་དེ་འདྲའི་དམིགས་ཡུལ་འདྲ་བོ་ཅིག་བསྡད་དེ་ཡོད། འདི་ག་ལ་ད་ས་ཆ་འདི་རག་པ་ཡིན་ན་ཚོགས་ཁང་བཞེངས་པ་ཡིན་ན་ད་ལྟའི་ཆ་ལ་ང་ཚོ་ད་མང་པོ་ཅིག་ཡོད་རེད་དེ། ཡིན་ན་ང་ཚོ་ད་རྒན་པ་ཐམས་ཅད་ད་ཕར་དུས་ཚོད་ཕར་ཡོལ་འགྲོ་རེད་བ་ལགས། ལགས་སོ། དེ་འདྲ་བྱས་ནས་ཚང་མ་ཕར་ཅིག་དངོས་གནས་དྲང་གནས་ཀྱི་དགོངས་པ་རྫོགས་པའི་དུས་ཚོད་རེད་བ། དེ་འདྲའི་མ་ཤེས་པ་མ་རེད། དེ་འདྲའི་ཡོང་བསྡད་ཀྱི་རེད། ཡིན་ནའང་མ་འོངས་པ་ལ་ང་ཚོ་གི་ད་ཅིག་ཀོ་ལི་གྷལ་ཡིན་ན་རེད། ས་ཆ་ག་བ་ལ་ཡིན་ན་གི་ཨ་ནི་ཅིག་ཁྲོམ་མ་གི་ཚོགས་ཁང་འདི་བཞེངས་ཐུབ་པ་ཡིན་ན་ཨ་ནི་ཅིག་གཞོན་སྐྱེས་ཐམས་ཅད་རེད། རྒན་པ་ཐམས་ཅད་རེད། འབྲིང་བ་ཐམས་ཅད་རེད། ཚང་མ་ལ་ཅིག་དངོས་གནས་ཀྱི་ཆོས་ཀྱི་རྩ་བ་བཟོ་ཡས་ཀྱི་དེ་འདྲའི་ཅིག་གི་ཆོད་སེམས་བརྟན་པོ་དེ་འདྲའི་ཅིག་དངོས་གནས་དྲང་གནས་རེ་བ་ཆེན་པོ་ཅིག་དང་། ཚང་མས་ཀྱི་ཆོས་ཀྱི་བསྟན་པ་ཅིག་དར་བ་ཡོང་ཡས་ཀྱི་སྨོན་ལམ་བྱེད་དུས་མུ་མཐུད་ནས་ཨ་ནི་དེ་འདྲའི་ཅིག་གནས་ཐུབ་ཡས་ཀྱི་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་ད་ལྟ་ས་ཁང་བཞེངས་ཡས་ད་ག་ས་ཁྲོམ་མ་ལྷ་ཁང་བཞེངས་ཡས་ཀྱི་ས་ཆ་ཐོག་ལ་ཡིན་ན་རེད། དངུལ་གྱི་ཐོག་ནས་ཡིན་ན་གང་ས་ཅིག་གི་ཐོག་ལ་ང་ཚོ་ཚང་མས་ཧ་རུ་ཧུ་རུ་བྱས་ནས་དེ་འདྲའི་ཅིག་གི་དམིགས་ཡུལ་ཆེན་པོ་ཅིག་ཡོད་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་རིང་འདིར་བཅར་འདྲི་གནང་ཡ་གོ་སྐབས་གནང་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ལ་ང་ག་རེ་ཞུ་དགོས་བསམ་སོང་ལབ་ན། ད་ང་ཚོ་དེ་ཁྲོམ་མ་ད་ཚོགས་དུས་སྐབས་སུ་ར། ཨ་ནི་ཅིག་འདི་གི་ཕན་ཡོན་འདྲ་བོ་གཙོ་བོ་བརྗོད་ར། ད་ཁ་ཐུག་འདྲ་བོ་ཞུ་བ་ཡིན་ན་ར། ག་རེ་ལ་ད་ཕན་གྱི་ཡོད་མེད་འདི་མདོར་བསྡུས་འདྲ་བོ་བརྗོད་ར། ད་ཁྲོམ་མ་ལབ་དུས་ག་ནས་མ་གཅིག་ཁྲོམ་མ་ནག་མོ་ལབ་དུས་ག་ནས་དངོས་གནས་དྲང་གནས་ཀྱི་མ་སྲིད་ཀྱི་ད་དེ་ཚེ་འདི་ཕྱི་གཉིས་ཆར་ལ་ཕན་གྱི་ཡོད་རེད། ཚེ་འདི་ཕྱི་གཉིས་ཆར་ལ་ཤི་བོ་ལ་ཕན་གྱི་ཡོད་རེད། གསོན་པོ་ལ་ཕན་གྱི་ཡོད་རེད། དེ་རིང་གང་ཟག་གཅིག་གི་ཐོག་ནས་ད་ཁྲོམ་མ་ནག་མོ་ལ་ད་དངོས་གནས་དེ་སྤྱིར་བཏང་གི་ད་ཆོས་ཚང་མ་ལ་དངོས་གནས་དྲང་གནས་དད་པ་ཡག་པོ་ཡོད་རེད། ཆོས་ཚང་མ་མ་ཕན་ཡང་གང་ཡང་ཡོད་མ་རེད། དེ་ག་ནང་བཞིན་ཁྲོམ་མ་ལ་ཡི་དེ་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་ཀྱི་བྱིན་རླབས་ཆེན་པོ་དང་དཔེ་མ་སྲིད་ཀྱི་དངོས་གནས་དྲང་གནས་ཕན་ཡོན་ཆེན་པོ་ཡོད་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ལགས་སོ། ཤ་ཁྲག་དམར་གྱི་གཏོར་མ་འདི་ལ། ཨོ་ད་ང་ད་ལྟ་རང་ནང་སླེབས་ཚར་ཟིན། ཨ་ནི་ད་གིན་ཁྲོམ་དམག་ཚོགས་པ་གི་ཚོགས་གཙོ་མཉམ་དུ་ལ་བཅར་འདྲི་ཞུ་ཡ་རག་སོང་། ཨ་ནི་སྤྱིར་བཏང་ང་ཚོ་ད་ཚེས་པ་10་དང་25་ལ་ཚོགས་པ་རྟག་པར་ཅིག་ཚོགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ཨ་མ་འདྲ་བོ་ཆ་བཞག་ན་ རྟག་པར་རེ་བཞིན་ཨ་ནི་ཨ་ཁུ་ལག་པ་ལ་མང་ཉུང་ཞིག་མ་གཏོགས་ཞལ་འདེབས་བསྐུར་བསྡད་ཀྱི་རེད་ཡ། ང་ཚོ་ཁྱིམ་མཚེས་ཚོ་ཡང་ཨ་ཁུ་ལག་པ་ལ་ཞལ་འདེབས་བསྐུར་གྱི་རེད། ད་ད་རིང་རོ་ཆ་བཞག་ན་ས་ག་ཟླ་བ་གི་ཚེས་པ་10་ཡིན་དུས་ད་རིང་ཡང་ཞལ་འདེབས་ཡོད་ངེས་འདུག་ར། ད་ད་ལྟ་རོ་ག་ལབ་དགོས་རེད། དེང་སང་གནམ་གཤིས་དཔེ་ཚ་པོ་ཚ་པོ་འདུག་ཡ། ཁ་ཤས་ཀྱིས་ཆུ་སྦྱིན་བདག་ཐོན། ཨ་ནི་ཁ་ཤས་ཀྱིས་དངུལ་ཐོག་ནས་ཨ་ནི་ཞལ་འདེབས་རྒྱག་བྱས་ནས་ར། ཨ་ནི་སྔོན་མ་དེ་བ་ལ་ད་ཚེས་པ་10་དང་ཚེས་པ་25་ལ་ཨ་ནི་ཚོགས་པ་ཚོགས་དུས་སྐབས་སུ་ལ་ང་ཚོ་གཞིས་ཆགས་ཟུར་པ་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡོད་ར། ཁོ་ཚོས་མཚམས་རེ་ཨ་ནི་ཡང་ཁ་ལག་སྦྱིན་བདག་ཐོན་ཤག་མཚམས་རེ་ཆུ་སྦྱིན་བདག་ཐོན་ད་དེ་འདྲས་བྱས་ནས་ཡོད་ར། ད་ཚོགས་པ་ག་དུས་ཚོགས་ན་ཨ་ནི་ཡང་ཅིག་ཁྲོམ་མ་ཚོགས་པ་དེ་དཔེ་ད་ད་ལྟའི་ཆ་ལ་དཔེ་ཚགས་ཚུད་པོ་ཡག་པོ་འགྲོ་བསྡད་ཤག་ར། འདི་ཡིན་དུས་ཨ་ནི་ཁ་སང་ཁ་ཉིན་དེ་བ་ལ་ང་ཚོ་ད་གྲོང་སྡེ་སི་དང་གྲོང་སྡེ་བི་དང་གྲོང་སྡེ་ཁིའུ་དང་དེ་འདྲས་ལ་ཨ་ནི་ཅིག་སྤྱི་ཁང་ལ་ཁྲོམ་མ་ཚོགས་པ་འགྲོ་དུས་སྐབས་སུ་ལ་ཨ་ནི་ཅིག་ཁ་སོ་གྲོང་སྡེ་མི་མང་གིས་ར་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་ཤག་ར། ད་ལྟ་ང་ཚོ་ཨ་ཁུ་དང་ཆོས་ལྡན་ནོར་ཁ་སང་འགྲོ་ར། ཨ་ནི་ཁོང་ཚོ་ལབ་སོང་། ཨ་ནི་གྲོང་སྡེ་ཕ་གི་སླེབས་དུས་ད་ཁྲོམ་མ་ཚོགས་པ་ནང་ལ་ད་འཛུལ་ཞུགས་གནང་མཁན་ཡོད་རེད་དེ། ཚོགས་པ་ནང་ཚོགས་མི་ཡོད་རེད་དེ། ཡིན་ན་ཡང་ཚོགས་མི་མ་ཡིན་པ་ཡོད་ར། ད་ང་ཚོ་དམིགས་བསལ་གྱི་དགུང་ལོ་བགྲེས་པ་ཚོ་ཡོད་ར། ཁ་ཤས་སྙིང་རྗེ་ད་མིག་ཡག་པོ་མ་མཐོང་ཡ་བྱས། ཁ་ཤས་ཡང་པུས་མོ་ནན་པ་དེ་འགྲོ་མ་ཐུབ་ཁོ་ཚོ་ཡོད་ར། ད་གྲོང་སྡེ་ལ་ཡ་ཁྲོམ་མ་ཚོགས་པ་ཚོགས་དུས་སྐབས་སུ་ལ་ཁོ་ཚོ་ཟུར་ལ་བསྡད་ཨ་ནི་གཅིག་སྣེ་ལེན་ཞུ་ཡས་དང་ཨ་ནི་མ་ཎི་བསགས་ནས་བསྡད་ད་བྱས་ནས་དཔེ་སེམས་པ་ལྷོད་ལྷོད་བྱས་ནས་ཡོད། ད་ཁྲོམ་མ་ཚོགས་འདི་བྱེད་དུས་སྐབས་སུ་དེ་འདྲས་བྱས་ནས་དཔེ་དགའ་བོ་གནང་སོང་ལབ་སོང་ར། ཨ་ནི་འོ་འདུག་བྱས་དཔེ་ཡག་པོ་བྱུང་ཤག་ད་ད་ལྟའི་ཆ་ལ་དཔེ་ཚགས་ཚུད་པོ་ཡག་པོ་འགྲོ་གི་འདུག་ཨ་ནི་ང་རང་ཡང་ད་ད་རིང་དངོས་སུ་ང་རང་ཚོ་གཞིས་ཆགས་ཀྱི་ད་ཁྲོམ་མ་ཚོགས་པ་ལ་ཡ་ཨ་ནི་ཕ་གིར་འགྲོ་བྱས་བྱིན་རླབས་ཞུ་ཡས་རག་སོང་། ཨ་ནི་ཚོར་བ་ཡང་དཔེ་སྐྱིད་པོ་བྱུང་སོང་ར། སྤྱི་བཏང་གི་ད་ང་རང་ཚོ་ནམ་རྒྱུན་མི་དཀྱུས་མ་ང་རང་རོ་ཆ་བཞག་པ་ཡིན་ན་ད་ཅིག་ཁྲོམ་མ་ཚོགས་པ་ནང་ལ་འཛུལ་ཡོད་མ་རེད་ཡ། དེ་ཡིན་དུས་ཅིག་འཛུལ་བ་ཡིན་ན་རོ་མི་གི་ཅིག་རང་བཞིན་གྱི་སེམས་པ་ད་ཞི་བདེ་ཆགས་ཡ་དང་ཅིག་ནམ་རྒྱུན་གྱི་ད་སྤྱོད་པ་རོ་ལབ་དགོས་ར་ག་རེ་ན་ཚང་མ་ཐོག་ལ་ཅིག་འགྱུར་བ་ཤུགས་ཆེན་པོ་དཔེ་འགྲོ་གི་ཡོད་ས་རེད། ད་ང་རང་གོ་ཐོས་ལ་ག་རེ་གོ་སོང་ལབ་ན་སྔོན་མ་མི་ཅིག་ཡོད་ར། ཁྲོམ་མ་ལ་མ་འཛུལ་གོང་ནས་ཅིག་མི་དེ་གི་གཤིས་སྤྱོད་ཅིག་ལབ་དགོས་ར། གཤིས་ཀ་དང་སྤྱོད་པ་ལབ་དགོས་ར། ང་ཚོ་འདི་ག་འདྲས་ཡོད་མེད་དང་ཁྲོམ་མ་ཚོགས་པ་ནང་ལ་འཛུལ་ས་ནས་མི་དེ་ད་ག་འདྲས་སུ་འགྱུར་བ་འགྲོ་མེད་ར། ག་འདྲས་ཡག་པའི་ཆ་ལ་ཡོད། ག་འདྲས་འགྱུར་བ་འགྲོ་མེད་འདི་གི་ད་ཁྱད་པར་ཤུགས་ཆེན་པོ་འགྲོ་ཞིག་མཐོང་ཡ་འགྲོ་ཡོད་ས་ར། ད་ང་རང་དངོས་ཁྲོམ་མ་ནང་ལ་འཛུལ་མྱོང་མེད་དེ་ནས་ཡང་ད་རིང་ད་ཕར་འགྲོ་ནས་མཐོང་དུས་ཚང་མས་ཀྱི་ཁྲོམ་མ་དེ་བཅོས་བྱས་བྱེད་དུས་སྐབས་སུ་ལ་ཅིག་ཚོར་བ་རྦད་ཁོ་རང་མ་འདྲ་འགྲོ་ཅིག་སྐྱེས་སོང་ར་ཡ། ཨ་ནི་དཔེ་སེམས་པ་སྐྱིད་པོ་བྱས། ད་ཁོ་རང་ཚོ་བཅོ་ལྔའི་ཚོ་ལ་ད་ཡིན་པ་བྱས་ར། ང་ཟུར་ལ་བསྡད་མཁན་ཚོ་ལ་དཔེ་ཨ་ནི་ག་ལབ་དགོས་རེད། སེམས་ཞི་བདེ་བྱས་ནས་དཔེ་ག་ལབ་ད་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་ར། དེ་འདྲའི་རོ་ཅིག་འདུག་ཨ་ནི་དཔེ་དགའ་བོ་བྱུང་སོང་། རྣམ་པ་ཚོ་ཡང་ད་རིང་ངའི་བརྙན་ཐུང་འདི་བརྒྱུད་ནས་ཨ་ནི་ཅིག་སེམས་པ་ལ་ཞི་བདེ་དང་ཅིག་ག་ལབ་ཚོར་བ་ཡག་པོ་སླེབས་ཀྱི་ནི་རེ་བ་ཡོད། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།